རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ད་ལྟ་ཡུ་རོབ་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཐེངས་55པ་དེ་ཟླ་བ་གཅིག་དང་ཕྱེད་ཀ་གི་རིང་ལ་འཚོགས་བཞིན་པ་རེད། འདིའི་ཐོག་ལ་རྒྱ་ནག་ནས་ཡོང་བའི་སྐུ་ཚབ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཞིབ་འཇུག་ཚོགས་པ་ཞེས་པ་དེ་ཡོད་ལ། ཚོགས་པ་འདི་ནི་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་ལས་ཁུངས་ཀྱིས་གཙོ་འགན་བཞེས་ནས་བཙུགས་པའི་རྒྱ་ནག་ནང་གི་ཞིབ་འཇུག་ཚོགས་པ་ཞིག་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག་ཚོགས་པ་འདིས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ཟུར་དུ་ཚོགས་འདུ་མང་པོ་ཅིག་སྐོང་བཞིན་པ་རེད། ཉེ་བའི་ཆར་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་དང་ཤེས་ཡོན་གྱི་ཐོབ་ཐང་ཡོད་པའི་སྐོར་གྱི་ཚོགས་འདུ་དང་། གཞན་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཤར་ཏུར་ཀི་སི་ཐན་གྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་གྱི་དངོས་ཡོད་གནས་སྟངས་ཞེས་པའི་ཚོགས་འདུ་ཞིག་ཡིན་ན་ཡང་ཇི་ནི་ཝ་གི་སློབ་ཆེན་གྱི་ནང་འཚོགས་ཏེ། དེའི་ཐོག་ལ་སུད་སི་ལ་གནས་སྡོད་བྱེད་མཁན་བོད་མི་བདེ་ཆེན་ཕྱག་གྲགས་སེ་ཞེས་པ་ཞིག་སོང་ནས་བོད་ནང་དུ་སོང་བའི་སྐབས་སུ་མཐོང་ཐོས་བྱས་ཏེ། བོད་ནང་གི་སྐད་ཡིག་དང་རིག་གཞུང་སོགས་བདག་པོ་ཡག་པོ་བརྒྱབ་ཡོད་པ། ལྷག་པར་དུ་བཅའ་སྡོད་སློབ་གྲྭ་ཡག་པོ་ཡོད་པ་ལ་བརྗོད་པའི་གསར་འགྱུར་སོགས་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་དང་རྒྱ་ནག་གཞུང་འབྲེལ་གྱི་མི་སྣ་ཚོས་གནས་ཚུལ་སྤེལ་སོང་། འདས་པའི་ཉིན་བཞི་ལྷག་གི་རིང་ལ་YouTube དྲ་བརྙན་གྱི་China Human Rights ཞེས་པའི་བརྒྱུད་ལམ་འདིའི་ཐོག་ལ་ཇི་ནི་ཝ་རུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ཚོགས་པས་གོ་སྒྲིག་བྱས་ཡོད་པའི་ཚོགས་འདུ་ཁག་དང་འབྲེལ་བའི་ཐོག་ནས་བརྙན་པར་20ཙམ་ཡར་འཇུག་བྱས་སོང་། ཚོགས་འདུ་གཅིག་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཐོག་ལ་ཞུགས་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་རྒྱ་ནག་གི་ཞིབ་འཇུག་ཚོགས་པ་འདིས་གྲངས་ཉུང་མི་རིགས་ཀྱི་ཤེས་ཡོན་ཐོབ་ཐང་ཞེས་འགོ་བརྗོད་དུ་བཀོད་དེ། བོད་ནང་དང་ཤར་ཏུར་ཀི་སི་ཐན་དུ་རྒྱ་ནག་གི་ཤེས་ཡོན་ཐོབ་ཐང་བསྐྲུན་ནས་གྲུབ་འབྲས་ཆེན་པོ་ཐོབ་ཡོད་ཚུལ་ངོ་སྤྲོད་བྱེད་བཞིན་པ་རེད་འདུག་ཚོགས་འདུ་གཞན་དེ་ནི་ཇི་ནི་ཝ་སློབ་ཆེན་གྱི་ནང་འཚོགས་པའི་ཁ་བྱང་ལ། རྒྱ་ཡིག་ཏུ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ། ཀྲུང་གོའི་ཞི་ཙང་དང་ཤིན་ཅང་གི་དངོས་ཡོད་གནས་ཚུལ་ཞེས་དང་། ཡང་དབྱིན་ཡིག་གི་ནང་དུ་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། རྒྱ་ནག་གི་གྲངས་ཉུང་མི་རིགས་ས་ཁུལ་ཁག་གི་དངོས་ཡོད་གནས་ཚུལ་ཞེས་བྲིས་འདུག This Tibetan students boarding school project in Xizang will be very, very sustainable and successful. And there is one གཏམ་བཤད་བྱེད་མཁན་འདི་སུད་སི་ལ་གནས་སྡོད་བྱེད་མཁན་བོད་མི་བདེ་ཆེན་ཕྱག་གྲགས་སེ་ཞེས་པ་དེ་རེད་འདུག་ཁོང་གིས་ཉེ་བའི་ཆར་རང་ཉིད་ལྷ་ས་ལ་སོང་བའི་མཐོང་ཐོས་ཡིན་ཞེས་རྨང་གཞི་ལ་བཞག་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ཚུལ་དང་། ལྷ་ས་ལ་སོང་ནས་གཞས་ཀྱི་འདུ་འཛོམས་ཚོགས་འདུན་ཡོད་ཚུལ། ཁོང་གིས་གཏོང་བཞིན་པའི་གཞས་ནི་མི་སེམས་ཞི་བདེ་ལ་འགོད་པའི་ཆེད་དུ་ཡིན་ཚུལ། ཡང་རྒྱ་ནག་གཞུང་གིས་བོད་ནང་དུ་བཅའ་སྡོད་སློབ་གྲྭ་ཁག་ཏུ་བོད་ཀྱི་ན་གཞོན་བྱིས་པ་ས་ཡ་1ལྷག་ལ་ཁེ་ཕན་ལྡན་པའི་ཤེས་ཡོན་སྤྲད་དེ་སྐྱེད་སྲིང་བྱེད་བཞིན་པ་དེ་ལ་ཐུགས་རྗེ་ལེགས་གསོལ་ཞུ་རྒྱུ་ཡིན་ཚུལ། སློབ་གྲྭ་དེ་ཚོའི་ནང་གི་བོད་ཕྲུག་ཚོས་བོད་སྐད་ཡིག་སློབ་བཞིན་པ་དང་། དེའི་ཐོག་ནས་ཆེད་ལས་སློབ་གཉེར་བྱེད་ཐུབ་པ་སོགས་ཀྱི་བཀའ་དྲིན་ཆེན་པོ་དང་གོ་སྐབས་ཆེན་པོ་ཡིན་ཚུལ་སོགས་བརྗོད་དེ། ནམ་རྒྱུན་རྒྱ་ནག་གི་བཅའ་སྡོད་སློབ་གྲྭ་དེ་བོད་ཕྲུག་ཚོ་ལ་ཕན་པ་ཡོད་པའི་སྐོར་ལ་འགྲེལ་བརྗོད་བྱེད་བཞིན་པ་དེ་ནང་ལྟར་སྐར་མ་11ཅན་གྱི་གཏམ་བཤད་ཅིག་བྱས་འདུག་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ཚོགས་པ་ཞེས་པ་འདི་ཡོངས་གྲགས་སུ་རྒྱ་ནག་གཞུང་གཉེར་གྱི་མགྲིན་ཚབ་ཚོགས་པ་ཞིག་ཡིན་པ་ངོས་འཛིན་ཡོད། ཡིན་ན་ཡང་དྲ་ལམ་གྱི་ཡིག་ཆ་ཁག་ལས་རྒྱ་ནག་གི་པེ་ཏུའུ་དྲ་ཚིགས་སུ་ངོ་སྤྲོད་བྱས་དོན་ལྟར་ན། ཚོགས་པ་འདི་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་ཅེས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཡིན་ཞེས་བྲིས་འདུག་ཡང་ཝི་ཁི་པི་ཌི་ཡ་གི་ནང་དུ། ཚོགས་པ་འདི་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་ལྷན་ཁང་གིས་གཙོ་འགན་བཞེས་པའི་ཚོགས་པ་ཞིག་ཡིན་པ་དང་། རྒྱ་ནག་གི་ཁྱད་ཆོས་ལྡན་པའི་འགྲོ་བ་མིའི་ཐོབ་ཐང་གི་ལྟ་ཚུལ་ཞིག་བཏོན་ནས། དཔལ་འབྱོར་འཕེལ་རྒྱས་དེ་སྤྱི་དམངས་ཀྱི་ཐོབ་ཐང་དང་ཆབ་སྲིད་ཀྱི་དབང་ཆ་ལས་གལ་ཆེ་བ་ཡིན་པ་བསྒྲགས་ནས། རིག་གཞུང་དང་ལོ་རྒྱུས། ཆབ་སྲིད་བཅས་ཀྱི་རྒྱབ་ལྗོངས་མ་འདྲ་བ་ཡིས་འགྲོ་བ་མིའི་ཐོབ་ཐང་ལ་ལྟ་ཚུལ་མ་འདྲ་བ་ཡོང་གི་ཡོད་པའི་ལྟ་གྲུབ་ཅིག་འདོན་ཐབས་བྱེད་བཞིན་པ་འགྲེལ་བརྗོད་བྱས་འདུག་ཚོགས་པ་འདི་རྒྱ་ནག་གི་ནང་ཕྱི་ལོ་1993ལོར་བཙུགས་པ་དང་། དེའི་རྗེས་ནས་2002ལོ་ནས་འགྲོ་བ་མིའི་ཐོབ་ཐང་ཞེས་པའི་དུས་དེབ་ཅིག་བཏོན་གྱི་ཡོད་པ། ཡང་དེ་ནས་བཟུང་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་ལོ་འཁོར་སྙན་ཐོ་རྒྱབ་ཤ་དཀར་པོ་ཟེར་བ་ཞིག་འདོན་བཞིན་པ་བཅས་རྒྱ་ནག་གི་ཚོགས་པ་ཆེ་གྲས་ཅིག་ཡིན་པ་བཤད་འདུག་དེ་བཞིན་ཚོགས་པ་འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ཚོགས་པའི་ཁོངས་ཡིན་པ་དང་། ལྷག་པར་དུ་རྒྱལ་ཚོགས་སུ་འགྲོ་བ་མིའི་ཐོབ་ཐང་གི་སྐོར་ནས་རྒྱ་ནག་དང་འབྲེལ་བའི་དྲི་བ་ལ་ལན་འདེབས་བྱེད་མཁན་དང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ངོ་སྤྲོད་བྱེད་མཁན་གྱི་སྐུ་ཚབ་ཚོགས་པ་ཡང་འདིའི་ཁོངས་ནས་ཡོང་གི་ཡོད་པ་རེད། རྒྱ་ནག་ཉིན་རེའི་ཚགས་པར་གྱི་དབྱིན་ཡིག་གི་China Daily ཡུ་རོབ་རྩོམ་སྒྲིག་པ་ཁྲེང་ཝེ་ཧྭ་དང་China Daily ཡི་དབྱིན་ཡིག་གསར་ཤོག་ཡང་AU Reporter ཞེས་པ་སོགས་ཀྱིས་སུད་སི་ལ་གནས་སྡོད་བདེ་ཆེན་ཕྱག་ཉེ་བའི་ཆར་བོད་དུ་སོང་ནས་དངོས་ཡོད་གནས་ཚུལ་མཐོང་ཐོས་བྱས་པའི་རྗེས་སུ། བོད་ནང་གི་བོད་མི་ཕལ་ཆེ་ཤོས་ཀྱིས་བོད་སྐད་བཤད་ཀྱི་ཡོད་པ། བོད་ཀྱི་རིག་གཞུང་བདག་པོ་བརྒྱབ་ཡོད་པ། བཅའ་སྡོད་སློབ་གྲྭ་ཡག་པོ་ཡོད་པའི་སྐོར་ནས་བཤད་པ་གནས་ཚུལ་སྤེལ་སོང་། ཡུ་རོབ་ཧྥ་རན་སིའི་རྒྱ་ནག་གཞུང་ཚབ་ཀྱིས་ཀྱང་བདེ་ཆེན་ཕྱག་དང་མཉམ་དུ་བོད་རིག་པ་བ་ཡིན་ཞེས་པའི་ཕྱི་རྒྱལ་བ་ཚོས་ནུབ་ཕྱོགས་སུ་བོད་པའི་སྐོར་ལ་འཁྱོག་བརྗོད་བྱེད་བཞིན་པ་རྣམས་བོད་དུ་སོང་ན་གཞི་ནས་བདེན་པ་མིན་པ་ཤེས་ཀྱི་རེད་ཅེས་སོགས་བརྗོད་ཡོད་པའི་བརྙན་ལ། དབྱིན་ཡིག་དང་རྒྱ་ཡིག་གཉིས་ཀྱི་ཡི་གེ་སབ་ཊའི་ཊལ་སྦྱར་ཡིག་སྦྱར་ནས་རྒྱ་ཡིག་དང་དབྱིན་ཡིག་གི་དྲ་ཚིགས་ཁག་ཏུ་ཤུགས་ཆེན་པོ་འགྲེམས་སྤེལ་བྱེད་ཀྱི་འདུག་དེ་མིན་བོད་རིག་པ་བ་ཡིན་ཅེས་པ་ཁག་ཅིག་གིས་ཀྱང་། ཕྱི་རྒྱལ་བ་ཁག་ཅིག་གིས་ཀྱང་བོད་ནང་དུ་སོང་བ་ཡིན་ན་ནུབ་ཕྱོགས་པ་ཚོས་རྒྱ་ནག་ལ་གོ་ལོག་ཐེབས་བཞིན་པ་དང་། བོད་ནང་གི་གནས་སྟངས་ཡག་པོ་ཡོད་པ་ཤེས་ཐུབ་ཀྱི་རེད་ལ་སོགས་པའི་གནས་ཚུལ་སྤེལ་བ་དེ་ཚོ་ལ་བོད་མི་མང་པོ་ཅིག་གིས་བློ་འཚབ་ཆེན་པོ་བྱེད་བཞིན་པ་དང་། ལྷག་པར་དུ་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་ཡིན་ན་ཡང་གླེང་སློང་ཆེན་པོ་བྱུང་སོང་། དེའི་བར་ན་བདེ་ཆེན་ཕྱག་གིས་ བོད་མི་ཡོངས་ལ་གསལ་བཤད་ཅེས་པའི་བརྙན་ཅིག་ཁ་སང་ཚེས་21གི་ཉིན་ལ་ཁོང་གི་སྤྱི་ཚོགས་དྲ་ལམ་ཁག་ཏུ་འགྲེམས་སྤེལ་བྱས་སོང་། མི་བོ་དེ་བོད་ནང་ལོགས་ལ་ཨ་ནི་ད་ང་ཚོ་བོད་མི་བརྒྱ་ཆ་98བཞུགས་ཡོད་རེད། ཕྱི་ལོགས་ལ་ང་རང་ཚོ་ཨ་ནི་བོད་པ་བཞུགས་ཡིན་མཁན་ཚོ་གི་གྲངས་ཀ་དེ་ད་ཉུང་ཉུང་རེད། ད་སྟོང་ཕྲག་120རྩིས་གཞི་བྱེད་རེད་བ། དེ་ཨ་ནི་བོད་ནང་ལོགས་བོད་པའི་ད་བསྡུར་དུས་སྒང་ལ་ཨ་ནི་ཕྱི་ལོགས་བཞུགས་མཁན་དེ་བརྒྱ་ཆ་2ལས་ཆགས་ཡོད་མ་རེད་ད། དེ་སོང་དུས་སྒང་ང་རང་ཚོ་བའི་གཙོ་བོ་དེ་ཨ་ནི་ད་བོད་ནང་ལོགས་ཡོད་པའི་བོད་པ་ཚོ་ཨ་ནི་འཚོ་བ་དེ་ཨ་ནི་ཅིག་ཡག་པོ་ཅིག་དང་ཨ་ནི་ཕུགས་པའི་ཐོག་ར་བརྟན་པོ་ཅིག་དང་ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་ཕུགས་པའི་ཐོག་ར་སློབ་སྦྱོང་དེ་རག་ཏག་ཏག་ཅིག་རག་ཡག་གི་ད་ལྟ་གོ་སྐབས་དེ་འདྲས་ཅིག་ཨ་ནི་རྒྱ་མིའི་གཞུང་གིས་ཨ་ནི་འགྲོ་སོང་བཏང་བྱས་རག་དུས་སྒང་ལ་ངས་བསམ་ན་འདི་ལ་ང་རང་ཚོ་ཕྱི་ལོགས་བཞུགས་མཁན་ཚོ་གིས་ཨ་ནི་དགག་པ་ཅིག་གནང་རྒྱུ་མི་འདུག་ངས་ད་ལྟ་ཞིབ་འཇུག་བྱས་རེད། སློབ་གྲྭ་འདི་གས་ལ་ག་རེ་བསླབ་ཀྱི་འདུག་གལ་ཆེ་ཤོས་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་ཨ་ནི་བོད་སྐད་འདི་བསླབ་ཀྱི་འདུག་མི་འདུག་བོད་སྐད་འདི་བསླབ་པའི་གཞུག་གུ་རིག་གཞུང་འདི་ཉར་ཐུབ་ཀྱི་ཡོད་རེད། བོད་སྐད་མེད་ན་རིག་གཞུང་འདི་བརླག་གི་ཡོད་རེད། ངས་ཞིབ་འཇུག་བྱས་བྱས་བོད་སྐད་འདི་དཔེ་ཡག་པོ་བསླབ་ཀྱི་འདུག་ད་ལྟ་རྣམ་པ་ཚོ་གིས་ད་ལྟ་ཕལ་ཆེར་ད་དེ་ཚོ་སྐོར་ག་ལེ་ག་ལེ་མཁྱེན་གྱི་རེད། ཁོ་ཚོ་རྐང་བཙུགས་གསལ་བཤད་བྱེད་ག་སླེབས་པ་རེད། ངས་འདི་སྔོན་ལ་ངས་ཞིབ་འཇུག་བྱས་པ་ཡིན། ངོ་ཐོག་དྲང་གནས་ང་རང་ཚོ་ད་དཔེ་ཐོག་ར་སྤུ་གུ་ས་ཡ་1ལ་བོད་ལ་སློབ་སྦྱོང་རག་ཏག་ཏག་ཅིག་སྤྲད་ཀྱི་འདུག་འདི་ལ་ང་ཚོ་དགག་པ་གནང་རྒྱུ་མི་འདུག་ཨ་ནི་འོ་ད་དེ་འདྲས་བྱས་ནས་ངས་ཁོ་རང་ཚོ་ང་རའི་བསམ་ཚུལ་དྲང་པོ་ཡིན་པ་དེ་ངས་བཤད་རེད། དེ་ང་བཤད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་ཕྱི་ལོགས་ནས་ཨ་ནི་སྐད་མང་པོ་སྐྱོན་ག་ཕེབས་པ་རེད། ལོ་64རིང་ག་ཨ་ནི་ང་རང་ཚོ་ཨ་ནི་བོད་ནང་ལོགས་བཞུགས་མཁན་དང་ཕྱི་ལོགས་བཞུགས་མཁན་བར་དུ་ལ་ང་རང་ཚོ་ཐག་རྒྱང་རྒྱང་རུ་མ་ཞིག་ཉེ་པོ་ཆགས་ཐུབ་ཀྱི་མི་འདུག་ཨ། ད་དེ་སོང་ཙང་ངས་ཅིག་ད་ང་རའི་ཕྱོགས་ནས་དཔེ་ཐོག་ར་སྤྱི་ཚོགས་ཞབས་ཕྱི་ཞུ་ཡ་དེ་གཙོ་བོ་དེ་ང་རང་ཚོ་ཟམ་པ་བཟོ་ཡ་འབྲེལ་བ་བཟོ་ཡ། ང་རང་ཚོ་རྗེས་མ་ཕྱི་ལོགས་བཞུགས་མཁན་བོད་པའི་གཞོན་སྐྱེས་སྟོབས་ན་འདི་ཡོད་རེད། སྟོབས་ན་འདི་ང་རང་ཚོ་བོད་སོ་སོའི་ས་ཆར་འགྲོ་འདོད་ཡོད་རེད། བོད་ཀྱི་ས་ཆའི་རླུང་ཡུལ་ལྗོངས་མི་ཚང་མ་མཐོང་འདོད་ཡོད་རེད། འདི་ང་རང་ཚོ་གི་ཨ་ནི་རྟག་པར་ཅིག་འདི་ལ་དགག་པ་བྱས་བྱས་ཨ་ནི་འདི་ལམ་ཁ་འདི་ང་རང་ཚོ་ཕྱི་ལོགས་བཞུགས་མཁན་ང་རང་ཚོ་གཞོན་སྐྱེས་ཚོ་ལ་ཨ་ནི་འདི་ལམ་ཁ་འདི་བཀག་སོང་ན་ངས་ཕངས་པོ་ཞེ་དྲག་མཐོང་གི་འདུག་ད་ནི་ང་འགྲོ་དུས་སྒང་ལ་ང་འཚོ་བ་ཧ་ལས་པའི་སྐྱིད་པོ་བྱུང་། ལྷ་ས་ཡ་ག་ས་ག་ལ་བོད་སྐད་གཙང་མ་ཞིག་སྐྱོན་གྱི་འདུག་ང་རང་ཚོ་ཕྱི་ལོགས་བཞུགས་མཁན་བོད་པ་ཚོ་བོད་སྐད་ཞིག་སྐྱོན་ནས་ལས་བོད་སྐད་གཙང་མ་ཞིག་ད་སྐྱོན་ཤེས་ཀྱི་མི་འདུག་ག་མང་ཆེ་བོད་སྐད་གཙང་མ་ཞིག་སྐྱོན་ཤེས་ཀྱི་མི་འདུག་ག་ད་བོད་རང་ལ་དངོས་གནས་རང་ཨ་ནི་བོད་རིག་གཞུང་དང་སྐད་གང་ཅི་སོགས་ནས་དངོས་གནས་ཡག་པོ་ཉར་གནང་ཤག་ཨ་ནི་ད་གལ་ཆེ་ཤོས་ཨ་ནི་ཕར་ཕེབས་བྱས་གཟིགས་སྐོར་ཕེབས་བྱས་ནས་ད་ཁོ་རང་ཚོ་གསུང་གི་འདུག་ཨང་། ད་ལྟ་བོད་ནང་ལོགས་ནས་ཨ་ནི་ད་འདི་གོ་སྐབས་ཟིན་གནང་བྱས་ཨ་ནི་ཕེབས་ད་སོ་སོ་རང་གིས་གཟིགས་ད། ད་ང་རང་ཚོ་ཚང་མ་རུག་རུག་བྱས་ནས་ཨ་ནི་དངོས་གནས་ཕྱི་རྒྱལ་སྐད་རུ་མ་སོང་ན་we have to turn a new page ཟེར་གྱི་འདུག་ཨང་། གོང་གི་གསལ་བཤད་ཀྱི་བརྙན་དེ་དྲ་ལམ་དུ་བཞག་པའི་རྗེས་སུ་བོད་མི་མང་པོ་ཅིག་ལ་དེ་ལས་ལྷག་པ་གི་བློ་ཕམ་སྐྱེས་ཡོད་པ་གི་སྐོར་ནས་དྲ་ལམ་དུ་བསམ་ཚུལ་མང་པོ་ཅིག་བྱུང་གི་ཡོད་པ་ལས་དྲ་སྣང་གི་བོད་ཀྱིས་དྲ་དམངས་ཀྱི་བསམ་ཚུལ་ཕྱོགས་བསྒྲིགས་བྱས་ཡོད། དཔེར་ན་བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་X་དྲ་ཚིགས་དང་ངོ་དེབ་Instagram་སོགས་སུ། མོ་རང་གིས་བོད་ཅེས་བེད་སྤྱོད་མ་བཏང་བ་བྱས་དེའི་ཚབ་ལ་ཞི་ཙང་ཞེས་བེད་སྤྱོད་བཏང་སོང་ཞེས་དང་། ཡང་བཤད་ཚུལ་ལ་མོ་རང་གཞས་པ་ཞིག་རེད་ཟེར། དེ་འདྲ་ཡིན་པ་ཡིན་ན་མོ་ཡིས་ཞི་ཙང་བཅིངས་འགྲོལ་བཏང་བ་ལ་བཀའ་དྲིན་དྲན་པའི་གཞས་ཤིག་བཏང་ན་ཏག་ཏག་རེད་ཅེས་བྲིས་འདུག་ཡང་བོད་དོན་འཐབ་རྩོད་པ་དང་ལས་འགུལ་བ་པདྨ་ཡོ་ཁོ་ལགས་ཀྱིས། གལ་ཏེ་ཁྱེད་རང་བོད་རྒྱ་ཞི་འགྲིག་གི་ཟམ་པ་ལྟ་བུ་བྱེད་རྒྱུའི་དམིགས་ཡུལ་ཡོད་པ་ཡིན་ན། རྒྱ་ནག་གཞུང་གི་མགྲིན་ཚབ་པ་ཙམ་མ་ཡིན་པར་བོད་མི་ཚོའི་བསམ་ཚུལ་ཤེས་རྟོགས་ངང་བོད་མིས་མྱོང་བཞིན་པའི་དཀའ་སྡུག་ལ་ངོས་འཛིན་བྱེད་དགོས། རྒྱ་ནག་གཞུང་གིས་ག་རེ་སྟོན་འདོད་པ་དེའི་ཆེད་དུ་ཁྱེད་རང་འདེམས་སྒྲུག་གིས་བོད་ལ་སྐད་བཏང་ནས་མགྲོན་འབོད་བྱས་པ་རེད། ཚོགས་འདུ་དེ་གོ་སྒྲིག་བྱེད་མཁན་ཡང་ཁྱོད་བོད་ལ་སྐད་གཏོང་མཁན་དེ་ཚོ་རེད། བོད་མི་ཞིག་གི་ངོས་ནས་ང་ཚོས་རང་གི་ཕ་ཡུལ་ཐོན་འདོད་ཡོད་པ་རེད། ང་ཚོས་རང་གི་ནང་མི་ལ་སྐད་ཆ་བཤད་མི་ཐུབ་པ་དང་། ཡང་དུས་ཆེན་དང་རང་གི་དགའ་པོ་ཉེ་པོ་ཚོ་གྲོངས་པའི་སྐབས་སུ་ཡིན་ན་ཡང་བོད་ནང་དུ་འགྲོ་མི་ཐུབ་པ་དེ་ང་ཚོར་མཚོན་ན་སེམས་སྡུག་ཆེན་པོ་རེད། ང་ཚོ་ཚང་མ་ཕ་ཡུལ་ལ་འགྲོ་འདོད་ཀྱི་འདུན་པ་ཆེན་པོ་དེར་བསམ་ཤེས་ཀྱིས་ཁྱེད་ལྷ་སར་སོང་ནས་འཁྲབ་སྟོན་བྱེད་ཐུབ་ཡོད་པ་དེར་དགའ་ཚོར་བྱུང་བ་ཁག་མེད་དེ། རྒྱ་ནག་གིས་ཆེད་དོན་འཆར་གཞི་ལྡན་པའི་ལྟ་སྐོར་ལ་ཁྲིད་པའི་ཀུན་སློང་དེར་ཡིད་གཟབ་བྱེད་དགོས། རྒྱ་ནག་གཞུང་གིས་བྱིས་པ་ལོ་4་ནས་བཙན་ཤེད་ཀྱིས་ཕ་མ་དང་ཁ་བྲལ་ནས་བཅའ་སྡོད་སློབ་གྲྭ་ལ་བཅུག་སྟེ་བོད་ཀྱི་ངོ་བོ་དོར་ནས་རྒྱ་ནག་དམར་ཤོག་གཞུང་ལ་བློ་དཀར་བའི་རྒྱ་མི་ནང་བཞིན་བཟོ་བ་གི་དམིགས་ཡུལ་རེད། ཁྱོད་ཀྱིས་ཇི་ནི་ཝ་རུ་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་བྱ་འགུལ་དེའི་ཐོག་ཏུ་གཏམ་བཤད་བྱས་པ་དེ་ནི་གནོད་སྐྱོན་ཆེན་པོ་བཟོས་ཡོད་པས། རྗེས་ཕྱོགས་ཀྱི་སྐད་ཆར་ཡིད་གཟབ་གནོངས་ཞེས་བྲིས་འདུག་དེ་བཞིན་གཞས་པ་བློ་བརྟན་རྣམ་གླིང་ལགས་ཀྱིས་ཀྱང་དེའི་སྐོར་གྱི་གནས་ཚུལ་རྣམས་ཕྱོགས་བསྒྲིགས་དང་། ཁོ་རང་ཉིད་ཡིན་ན་ཡང་སྒྱུ་རྩལ་བ་ཞིག་དང་བོད་མི་བཙན་བྱོལ་བ་ཞིག་སུད་སི་ལ་གནས་སྡོད་པ་ཞིག་བཅས་ཡིན་པའི་ཆ་ནས་བློ་ཕམ་ཆེན་པོ་སྐྱེས་ཡོད་པའི་སྐོར་ལ་བརྙན་པར་ཟིན་ཐོ་སྤེལ་བ་དང་ཐད་གཏོང་སོགས་གནང་སོང་། ཡང་ཡུ་ཊུབ་བརྒྱུད་ལམ་དུ་བརྙན་པར་བཟོ་མཁན་གྱི་བོད་མི་ཚོ་ཡིན་ན་ཡང་གནད་དོན་འདིའི་ཐད་ལ་བློ་ཕམ་ཆེན་པོ་གི་ཐོག་ནས་གླེང་སློང་ངང་དེ་ལ་སྐྱོན་བརྗོད་དང་ངོ་རྒོལ་བྱེད་བཞིན་པའི་བརྙན་བཟོ་བཞིན་པ་མཐོང་རྒྱུ་འདུག་བདེ་ཆེན་ཕྱོགས་ཀྱི་བརྙན་དེའི་གཤམ་དུ་བོད་མི་ཚོས་ནམ་རྒྱུན་ཡག་པོ་འདུག་མི་འདུག་ཅེས་པའི་མཆན་ལས་སླ་པོ་ཙམ་མ་ཡིན་པར་མི་མང་པོ་ཅིག་གིས་བོད་ཡིག་དང་དབྱིན་ཡིག་གཉིས་ཀའི་ནང་ལ་ཞལ་ཆེམས་རིང་པོ་མང་པོ་ཞིག་འབྲི་བཞིན་པ་མཐོང་རྒྱུ་འདུག་དཔེར་ན་དེའི་ནང་དུ་བོད་ར་བ་ཅན་གྱིས། བོད་མི་རིགས་ལ་དགྲ་དགའ་གཉེན་སྡུག་གི་ལས་ཀ་བྱས། ད་དུང་ཧམ་པ་ལ། ལོ་འདི་དག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་རིམ་པའི་ནང་ག་འདྲ་བྲིས་འདུག་ཁྱེད་རང་སུད་སི་ཇི་ནི་ཝར་སྡོད་མཁན་ཞིག་གིས་མ་ཤེས་པ་ཡོད་རྒྱུ་མ་རེད། ལྷག་པར་དུ་ད་ལྟའི་བཀའ་ཤག་གིས་རྒྱལ་སྤྱི་དང་བོད་ནང་གི་བཅའ་སྡོད་སློབ་གྲྭའི་སྐོར་ནས་ཞུ་གཏུག་བྱེད་བཞིན་པའི་སྐབས། བོད་དོན་ལ་ཕན་མ་ཐོགས་ན་གནོད་དེ་འདྲ་སྐྱེལ་དགོས་པ་ཨེ་ཡོད། ཞེས་དང་། ཡང་བླ་མ་བཀའ་བཙན་ཞེས་པ་ཞིག་གིས། བོད་ནང་དུ་དོན་དངོས་ཐོག་ག་རེ་བྱུང་གི་ཡོད་མེད་ཀྱི་གནས་ཚུལ་ཆ་ཚང་ཞིག་ཤེས་རྟོགས་མེད་ན་ཁ་བཙུམ་ནས་བསྡད་ན་ཡག་པོ་རེད། བོད་ནང་སྐྱིད་པོ་ཡོད་ན་ཁྱོད་རང་སོང་ཆོག་ཅེས་དང་། ཡང་བསྟན་འཛིན་མཚོ་མོ་ཞེས་པ་ཞིག་གིས། ཞལ་ཆེམས་དེ་འདྲ་མང་པོ་ལ་བལྟས་པའི་རྗེས་སུ་ད་ཐེངས་ཡིན་ན་ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ཚོགས་པས་གོ་སྒྲིག་བྱས་པའི་ཚོགས་ཐོག་དེ་ལ་སོང་ནས་གཏམ་བཤད་བྱས་པ་ལ་འགྱོད་པ་མེད་ཅེས་བཤད་པ་དེ་སེམས་པ་སྐྱོ་དགོས་པ་རང་རེད་ཅེས་དང་། ཁྱེད་མི་སྒེར་བའི་ངོས་ནས་གང་དུ་འགྲོ་བསམ་ཡང་སོང་ཆོག་གི་རེད་དེ། བོད་མི་མང་གི་ཚབ་ལ་སྐད་ཆ་བཤད་རྒྱུ་དང་བོད་ཀྱི་འཐབ་རྩོད་ལ་གནོད་པའི་སྐད་ཆ་རྫུན་མ་བཤད་རྒྱུའི་ཐོབ་ཐང་མེད་ཅེས་སོགས་བྲིས་འདུག་ཡང་དཀོན་མཆོག་ཕུན་ཚོགས་ཞེས་པ་ཞིག་གིས། རྒྱ་ནག་གི་ཚོགས་འདུ་ལ་འགྲོ་མཁན་གྱི་བོད་པ་ཞིག་ཡིན་ན་ག་ཚོད་ཡག་པོ་བཤད་མ་བཤད་ཡོད་མ་རེད། བོད་ཕྱི་ནང་གཉིས་ཀྱི་བར་ལ་ཁྱོད་འདྲ་བོ་ཞིག་གིས་ཟམ་པ་བྱེད་ཐུབ་ཀྱི་མ་རེད་ཅེས་བྲིས་འདུག་ཡང་བློ་བཟང་ཞེས་པ་ཞིག་གིས། སྙན་པོ་དང་འཇམ་པོ་ག་ཚོད་ཞིག་བཤད་ཀྱང་ཁྱེད་ཀྱིས་དགྲ་བོ་རྒྱ་ནག་གི་དགོས་མཁོ་སྒྲུབ་ཀྱི་ཡོད་པ་གསལ་བོ་རེད། རྒྱ་ནག་གི་སྲིད་ཇུས་ཐོག་ཞིབ་འཇུག་གནང་མཁན་ཚོས་མ་ཤེས་པ་ཞིག་ཁྱེད་ཀྱིས་གང་ནས་ཤེས་སོང་ངམ། ཁྱེད་རྒྱ་ནག་གི་སོ་ཉུལ་བ་ཡིན་མིན་ཁྱེད་རང་གིས་ཤེས་ཀྱི་རེད། ང་ཚོས་མི་ཤེས། འོན་ཀྱང་སྐད་ཆ་དེ་ཚོ་རྒྱ་ནག་གི་མགྲིན་ཚབ་པའི་སྐད་ཆ་དང་གཉིས་སུ་མི་འདུག་ཅེས་བྲིས་འདུག་ཡང་བསོད་ནམས་རྡོ་རྗེ་ཞེས་པ་ཞིག་གིས། གལ་ཏེ་རྒྱ་ནག་གི་ངོས་ནས་བོད་མིའི་དོན་དུ་ཡག་པོ་བྱེད་འདོད་ན་གོང་ས་ཏཱ་ལའི་བླ་མ་གདན་འདྲེན་ཞུ་དགོས་པ་རེད། འོས་འདེམས་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་གདན་འདྲེན་ཞུ་དགོས་རེད་ཅེས་བྲིས་འདུག་གཞན་ཡང་བསྟན་འཛིན་སྒྲོལ་མ་ཞེས་པ་ཞིག་གིས། ཁྱེད་རང་ལྷ་སར་འབྱོར་བའི་ཉིན་དེ་ང་ལ་དྲི་བ་ཆེན་པོ་གཅིག་བྱུང་སོང་། རྒྱ་ནག་གི་དམ་དྲག་ཆེན་པོ་ཡོད་པའི་བོད་དུ་ཁྱེད་རང་ལྟ་སྐོར་དང་འཁྲབ་སྟོན་གྱི་གོ་སྐབས་ཇི་ལྟར་རག་སོང་ངམ། ཡིན་ན་ཡང་ད་ལྟ་ཁྱོད་རང་གི་གཏམ་བཤད་དེ་ཡིས་རྒྱ་ནག་གཞུང་གིས་ཁྱོད་རང་གི་གུང་སེང་ལ་འགྲོ་སོང་བཏང་ནས་མགྲོན་འབོད་བྱས་ཡོད་པ་གསལ་བོ་ཆགས་སོང་ཞེས་བྲིས་འདུག་ཡང་བསྟན་འཛིན་གཡང་ཁོ་ཞེས་པ་ཞིག་གིས། ཁྱོད་རང་གསང་ཉུལ་བ་མ་རེད། ཁྱེད་རང་རྒྱལ་བཙོང་བ་རེད། ཁྱེད་རང་བླ་སྲོག་བཙོང་མཁན་རེད། ལོ་ངོ་65་ལྷག་གི་རིང་ལ་འཐབ་རྩོད་བྱས་པ་དང་གོང་ས་མཆོག་ད་དུང་བཙན་བྱོལ་དུ་བཞུགས་ཡོད་པ། བོད་མི་མང་པོ་བཙོན་ཁང་དུ་ཡོད་པ། ད་དུང་མང་པོ་ཅིག་གིས་བློས་གཏོང་བྱེད་བཞིན་ཡོད་ཀྱང་གྲུབ་འབྲས་ཅི་གང་ཐོབ་མ་སོང་ཞེས་པའི་ཁྱོད་རང་གི་ངོས་འཛིན་བྱེད་སྟངས་དེ་རྒྱ་ནག་གཞུང་ལ་དྲི་བ་འདྲི་རོགས། བཙན་བྱོལ་བོད་མི་ལ་ངན་ཁག་མ་འདྲི་རོགས་ཞེས་སོགས་བྲིས་ཏེ་ལན་འདེབས་བྱས་འདུག་ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།